དྲ་གྲོགས་ལྷན་རྒྱས་ཁམས་བཟང་། ང་ཨ་ཁུ་བྱམས་པ་ཡིན། ང་ད་ལྟ་རང་གི་སྐྱེ་ས་སྐྱེ་ཡུལ་དཀར་མཛེས་ནོར་བུ་གླིང་ལ་ཡོད། དེ་ཡང་ད་ལྟ་གཡག་དཀར་པོ་གི་ཟ་ཁང་ནང་དུ་ཡོད། གཡག་དཀར་པོ་གི་ཟ་ཁང་འདི་ཡིན་ན་ངེད་ཀྱི་ཤ་ཉེ་ནོར་བུ་ལགས་ཀྱིས་བཙུགས་པ་རེད། ད་ང་འདི་ན་ཐེངས་མ་མང་པོ་ཞིག་ཡོང་མྱོང་སྟེ་ད་འདི་ངོ་སྤྲོད་བྱས་མ་མྱོང་། ད་ངས་མདོ་དབུས་ཁམས་གསུམ་ས་ཆ་མང་པོ་བཟོ་ངོ་སྤྲོད་བཟོ་འདི་བསྡད་དེ། ད་ངས་ཤ་ཉེ་གི་ཟ་ཁང་དེ་ཅིག་མ་བཤད་ན་ར་ས་ལ་མི་དགའ་ས་ས་གི་དེ་འདྲའི་གི་སྣང་བ་ཞིག་དེ་ནས་དེ་རིང་འདི་ན་སླེབས་ཏེ་དགའ་འོས་པ་ཞིག་ལ། ང་ཚོ་ཤ་ཉེ་གི་འདུག་རོགས་བདེ་སྐྱིད་ལགས་ཀྱི་ལག་བཟོ་གི་དེ་འདྲའི་བྱམས་པའི་ཁ་བརྡ་ཟེར་གྱི་དེ་གཅིག་ན་དང་པོ་བོད་ཡིག་བྲིས་པ་དེ་གི་ཐོག་ལ་གཡུ་གིས་བརྒྱན་པ་ཅིག་ད་ལག་རྟགས་སྤྲད་ཞུས། ད་དེ་ཡང་ང་ཚོ་བྱམས་པའི་ཁ་བརྡ་གི་ལེ་ཚན་ལས་ནས་ད་ལོ་ངོ་ཕལ་ཆེར་16་འདྲ་ཞིག་ལེ་ཚན་800་འདྲ་ཞིག་ལས་ཡོད། དེ་སྔོན་མ་ཡིག་གཟུགས་འབྲི་མཁན་ཡིན་ནི་འདྲ། དགེ་རྒན་མང་པོ་ང་ཚོ་ལ་བྲིས་མྱོང་། ཡིན་ན་ཡོད་ད་ལག་པ་ག་འདྲ་ཞིག་འཚལ་བཞག་ཅིག་ད་ད་རིང་ཐེངས་དང་པོ་ཡིན། དེ་ནས་དེ་རིང་འདི་ནས་ཡང་སླེབས་དུས་ལ་ང་ཚོ་ཡང་ཕ་ཡུལ་དཀར་མཛེས་ནས་ཡིན་པའི་གི་ང་ཚོ་ཉི་མ་དབང་འདུས་ལགས་ཀྱང་དེ་རིང་མཇལ་ཞུས། ཉི་མ་ལགས་བཀྲ་ཤིས་བདེ་ལེགས། ཡེ་བཀྲ་ཤིས་བདེ་ལེགས། ངེད་གཉིས་གཉིས་ཀ་དཀར་མཛེས་པ་རེད་བ། དེ་རེད་གི། ད་ཁྱེད་རང་ད་ནོར་བུ་གི་ཤ་པོ་ཞིག་ངོས་ནས་གི་ཆ་ནས་ཡིན་ནི་བཟོ་ན། དེ་གི་གཡག་དཀར་པོ་ཟ་ཁང་ནང་ལ་ཐེངས་མ་ག་ཚོད་འོང་ས། དེ་ནས་འདི་གི་ཟ་མ་དེ་ག་འདྲ་འདུག་ད་གི་ང་འདི་ཐེངས་མ་བཞི་གི་ཡིན། ལགས་སོ། ད་གཙོ་བོ་མིག་ཐང་ཐང་བྱུང་ནས་བཤད་ན་ད་མཛེས་བཟོ་ལྟ་གི་རེད་བ། ད་མཛེས་བཟོ་ལྟ་གི་རེད། མཛེས་བཟོ་ཁྱོད་རེད་མ་རེད་ཨ། ང་མཛེས་བཟོ་ཟ་ག་ཡོང་མ་རེད། ཟ་མ་ཟ་ག་ཡོང་མ་རེད་བ། ལགས་སོ། དེ་ཡིན་དུས་དེ་ལ་ཟ་མ་དཔེ་ཡག་པོ་འདུག་ལགས་སོ། དཔེར་ན་ང་ཚོ་བོད་པ་གི་ཟ་ཁང་སྟབས་ཀྱིས་བོད་ཟས་ཀྱི་འདྲ་མིན་སྣ་ཚོགས་འདུག་ལགས་སོ། མ་ཟད་བོད་ཟས་ཞིམ་པོ་ཡོད་པས་མ་ཚད་གོང་ཚད་ཡང་ཚང་པོ་འདུག་བ། ད་ང་ཚོ་གོང་ཚད་ལ་ལྟ་དགོས་རེད་བ། རེད་རེད་རེད། དེ་བཞིན་ས་གནས་ཀྱི་ཡང་ཅིག་ང་ཚོ་རྒྱ་གྲ་མ་ཞོག་ཁོག་ཟེར་ར། རེད་རེད་རེད། དེ་གསར་པ་མང་པོ་འདུག་ལ། ཡང་ཅིག་བལ་པོ་གི་ཁ་ལག་སྟབས་བདེ་དེ་འདྲ་ཟ་ཡ་འདུག་ལགས་སོ། དེ་དང་དེ་ཡིན་དུས་ནོར་བུ་ངའི་གྲོགས་པོ་ཙམ་མིན་པ་ཟ་མ་ཡག་པོ་གོང་ཚད་ཚང་པོ་ཞིམ་པོ། ཨ་ནི་དེ་མ་ཚད་ཅིག་ལྷ་ས་བ་དེ་ཚོ་གིས་དཔེ་དགའ་པོ་བྱེད་ཀྱི་འདུག་ལ། ལགས་སོ་ལགས་སོ། ད་ཁོ་ཚོ་གི་མ་ཤེས་དེ་ཡང་ངས་ངོ་ཤེས་གི་ཡ། ལགས་སོ། མ་ཤེས་ཁོ་རང་ཡིན་ནའང་སྔོན་ཆད་ལ་ཟ་མ་རྒྱལ་རོང་བ་ཕོ་གསར་ཅིག་རེད། ཨོ། དེ་ཁོ་རང་གིས་དེ་ཆེད་དུ་ལ་ང་ཚོ་ཟ་མ་ལས་རྒྱུ་སྦྱོང་བརྡར་སྤྲད་མྱོང་གི་འདུག་བ། ལགས་སོ། དེ་དེ་ངས་ད་རེས་ལ་ཟ་ཁང་གཅིག་ངོས་ནས་བཤད་ན་མ་ཤེས་དེ་གལ་ཆེ་པོ་རེད་འདུག་དེ་རེད་གི་དེ་རེད། ཟ་ཁང་གི་ཕྱི་མཛེས་བཟོ་རྫིག་པོ་ག་འདྲ་བྱས་ན་ཡང་ནང་གི་མ་ཤེས་ཡག་པོ་ཞིག་མེད་ན་དེ་སྟོང་པ་རེད་འདུག་ཨ། དེ་རེད། ངས་དེ་ད་ངོ་མ་རེད། ངས་གི་སྔོན་ཆད་ཡང་ན་རོགས་པ་ཁ་ཤས་ཁྲིད་འོང་མྱོང་། དེ་རེད། དེ་གི་འདི་མོག་མོག་ཟེར་ན་ཡོད་འདྲ། ད་ཕོ་ལོ་ཟེར་ན་ཡོད་འདི་ཧ་ཅང་ཞིམ་པོ་འདུག་ཟེར་ནས། ད་སྔོན་མ་ངས་གི་འདི་ན་རོགས་པ་ཁྲིད་འོང་གི་དེ་ནས་ཟེར་འདུག་དེ་རེད། དེ་ངས་སྐབས་དེ་དེ་ནས་ད་དེ་ངོ་སྤྲོད་ཅིག་བཟོ་གི་ལེ་ཡིན་སོང་ཞིག་དེ་ཡང་ཁྱད་མཚར་ན་རེད། དེ་དེ་ད་ངས་ལ་འདི་ནས་མགྲིན་པ་མི་དགོས་ནས་ཟ་མ་མང་པོ་ཅིག་ཟ་ཚར་རེད། ད་རེས་ཅིག་བཤད་དགོས་ཀྱི་རེད། དེ་ནས་འབྲེལ་ཡོད་ཨ། དེ་རེད། ད་རྒྱལ་བོ་གཉིས་རོགས་པ་དང་ཁོར་ཡུག་འདི་དང་འདྲ་ཤོས་བསམ་གི། ལགས་སོ། ངའི་རོགས་པར་གྱི་འདི་བལ་པོ་ཁ་ལག་དཀྲུག་ཤོན་ཟེར་ཞིག་བལ་པོ་ཁ་ལག་རེད་རེད། ད་མདོར་ན་བལ་པོ་ཁ་ལག་ཞིམ་པོ་བསམ་གི་ལ། རེད་རེད། བལ་ཁ་ལག་ཞིམ་པོ་བསམ་གི་འདི་ནི། རེད་རེད་རེད་རེད། ལགས་སོ་ལགས་སོ། ད་དཔེར་ན་ཉི་མ་ཁྱེད་རང་ངོས་ནས་བཤད་པ་ཡིན་ན་ད་དཀར་མཛེས་པ་ཞིག་རེད་བ། དེ་རེད་གི། ད་དཀར་མཛེས་གི་ད་དཔེར་ན་ངེད་ཀྱི་ཕ་ཡུལ་ཟེར་འོང་དེ་ལ་སེམས་ནང་ལ་ཚོར་སྣང་ན་ག་འདྲ་ཞིག་འདུག་ཕ་ཡུལ་ཟེར་དུས་ཀྱི་ད་ཅི་སེམས་ནང་ལ་ཐག་ཉེ་པོ་འདུག་དེ་ནས་རུ་འདི་ས་ཆ་མི་གི་ཚ་རེ་ཅི་སེམས་ནང་ལ་ལྷད་ལྷད་ན་འདུག་ནང་གི་ན་ཅི་ཤུགས་པོ་ན་རང་གི། ལགས་སོ་ལགས་སོ། རེད། ད་ངས་ང་རང་གི་ལ་སོང་ཕ་ཡུལ་ཕ་ཡུལ་ཟེར་དེ་ནི་གཅིག་ནས་ལ་ཕ་མ་བཞུགས་ས་རེད་འདུག་ཨ། དེ་རེད་གི། གཉིས་ནས་ལ་ཕ་སྐད་བཤད་ས་རེད་འདུག་ཨ། དེ་རེད་གི། ཟེར་ནས་ད་ང་རང་འདྲ་ཡིན་ན་འདི་ནས་ས་ཆ་འདི་ནས་ལ་སློབ་གྲྭ་ཆུང་འབྲིང་ཚང་མ་འདི་ལ་རེད། དེ་རེད་གི། ནི་འདི་ན་ས་ཆ་ལ་ད་འདི་འགྲམ་ནས་རེད། ད་གཡག་དཀར་པོ་ཡོད་ས་གི་མགྲོན་ཁང་འདི་འདི་ཟ་ཁང་འདི་ཡོད་ས་ནི་ད་ད་ལྟ་ལ་གནམ་གྲུ་ཐང་གི་ལམ་ཆེན་དེ་ན་འདུག་ཨ། རེད་གི། དེ་གི་ཡར་ལས་དེ་ན་ནི་སྔ་མ་དཀར་མཛེས་བོད་ཡིག་སློབ་འབྲིང་ཡོད་རེད། ང་རང་ན་དེ་ནང་ལོ་ངོ་13་གི་དགེ་རྒན་བྱས་མྱོང་། ཨོ། དེ་འདི་ལ་འདི་སྔོན་ཆད་ལ་འདི་ས་ཆ་ལ་མང་མང་འགྲོ་བསྡད་མྱོང་། དེ་རེད། ངོ་མ། དེ་རེད། ཕ་ཡུལ་ལ་སླེབས་དུས་རེ་རེ་ལ་ཁྱད་པར་དུ་ད་ཉེ་ལམ་ལ་ཕ་ཡུལ་ལ་ད་གཡག་དཀར་པོ་ཚང་ཆུང་ཆུང་མ་ཡིན་པ། ད་ང་ཚོ་བོད་ཀྱི་ན་གཞོན་པ་མང་པོ་ཅིག་གིས་རང་གི་ཚིག་ཇ་ཁང་ཕུལ་མཁན། དེ་རེད། དེ་ནས་ངེད་ཅག་གི་དགའ་སྤྲོའི་སྤྲོ་ས་ལེན་མཁན། དེ་རེད། དེ་ནས་ངེད་ཅག་གི་ཞིག་ལག་བཟོ་གི་དེ་ནས་ངེད་ཅག་གི་ད་འདི་གི་ངེད་ཅག་གི་རང་གི་བཟོ་རྩལ་ལེན་མཁན། ད་དེ་ལོ་ཆུང་མང་པོ་ཞིག་གིས་དེ་རང་རང་གི་ཟ་ཁང་ཕུལ་ན་འདྲ་མགྲོན་ཁང་ཕུལ་ན་འདྲ་ལ་ཡག་པོ་འདུག་ཟེར་གྱི། དེ་རེད། ཁྱེད་རང་གི་རང་རང་གི་མ་འོངས་པ་གི་ལས་གཏོད་བཟོ་རྒྱུ་གི་ཐད་ནས་ལས་བསམ་ཚུལ་ཐུང་ཐུང་བཤད་རེད། དེ་ནས་ངེད་གཉིས་ཟ་མ་ཞིག་ཟ་དགོས་ཀྱི་མ། ཨོ་རེད་གི་རེད་རེད། ད་ང་ར་མཚོན་ན་ཕ་ཡུལ་དཀར་མཛེས་གི་རེད། ངའི་དགའ་ཤོས་གི་ཟ་ཁང་དེ་ད་གཡག་དཀར་པོ་ཚང་རེད། ལགས་སོ། གཅིག་དེ་རེད། ད་ཡིན་ན་ཡང་རྒན་གྱིས་གསུངས་པའི་ནང་བཞིན་ཨ་ནི་ཟ་ཁང་དང་ཁོ་ཧྥི་ཁང་མང་པོ་གི་དེ་ནི་དབུ་རྒྱུ་ད་ཆ་གྲོགས་ཚོ་དེ་འདྲ་བཟོ་ནས་ཕེབས་ཐུབ་ས་འགའ། ལགས་སོ། ཡིན་ནའང་ས་སྟེགས་བར་གྱི་ཅི་ཟེར་ལ་ཟེར་ནས་ད་ངམ་རྒྱུད་བཟོ་གི་རེད། ཐོག་ཐོག་རུ་ཚིག་ཡག་པོ་རེད། ཐོག་ཐོག་རུ་ཚིག་འོ་མ་ར། ལགས་སོ། ཨ་ནི་དབུ་རྒྱུ་རོགས་པ་བཟོ་ཆ་གྲོགས་མང་པོ་བཟོ་ཚར་ཁྱེད་ཀྱི་ཟ་ཁང་རེད་ཀྱི་རེད་ཀྱི་མེད་ནས་ཆ་གྲོགས་བཟོ་མི་དེ་ཚ་པོ་རེད་འགའ། ལགས་སོ། བྱས་ཙང་ས་སྟེགས་པ་ཚང་མ་གི་དེ་ནི་རུག་རུག་ལ་ཡིད་ཆེས་བཟོ་ནས་ངམ་རྒྱུད་རིང་པོ་ཐོག་ནས་ཚུར་འུ་ན་མེད་ན་འབད་བརྩོན་བཟོ་རོགས་ཟེར་ངས་རེ་བ་ཞུ་ལེ་གི། ལགས་སོ། དེ་ནས་ད་ཡ་དེ་རིང་ང་དང་ཉི་མ་གཉིས་ཀ་ཡོད་ས་དེ་ནི་ དཀར་མཛེས་ནོར་བུ་གླིང་དཀར་མཛེས་རྫོང་རེད། དེ་ནས་དེ་གི་ང་གི་གནམ་གྲུ་ཐང་གི་ལམ་ཆེན་ཟེར་ནས་机场大道ཟེར། དེ་གི་དེ་ན་ལ་གཡག་དཀར་པོ་ཚང་ཟེར་བ་ཅིག་རེད། དེ་ནས་དཀར་མཛེས་བ་དང་དེ་ཉེ་འཁོར་གི་ད་སྡེ་དགེ་བ་ཡིན་ནི་འདྲ། ཉག་རོང་བ་ཡིན་ནི་འདྲ། དཔལ་ཡུལ་བ་ཡིན་ནི་འདྲ། བྲག་འགོ་བ་ཡིན་ན་འདྲ། དཀར་མཛེས་ལ་སླེབས་ན་གཡག་དཀར་པོ་ནང་ལ་སླེབས་པ་དགའ་བསུ་བྱེད། དེ་མ་འོངས་པ་གཡག་དཀར་པོ་ན་མཇལ་ཡོང་།